སློབ་ཕྲུག་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་འདི་སྔོན་ལ་ང་ཚོ་ད་ལྟ་ག་རེ་ཟ་བཙན་བྱོལ་དེ་འགྲོ་བཞིན་པ་རེད། འདིའི་བར་དུ་ད་ནེའུ་གླིང་ག་ནས་ཕྱིན་ནས་རྒྱལ་བ་རིན་པོ་ཆེ་མཚན་11་ཆུ་ཚོད་10་པ་སུ་ཕེབས་ནས་མཚན་ནེའུ་གླིང་ག་ནས་ཐོན་ནས། ད་ལྟ་ག་བ་བར་དུ་ཕེབས་ཡོད་རེད་ཟེར་ན། ད་ལྟ་ང་ཚོ་སྐྱིད་ག་ས་བ་འདི་བར་དུ། སྐྱིད་གཤོངས་བར་དུ། སྐྱིད་གཤོངས་བར་དུ་ད་ཕེབས་ཚར་བ་རེད། ད་འདི་སྔོན་ལ་ང་ཚོ་སྐྱིད་གཤོངས་ཟེར་བའི་སྒང་ནས་ད་ལྟ་སྐྱིད་གཤོངས་ཟེར་མཁན་དེ་སྤྱིར་བཏང་དུས་རབས་མང་པོའི་སྔོན་ལ་མི་འབད་དེ་ཚོ་དཔེ་མི་སྲིད་ཞི་བ་དང་སྐྱིད་པོའི་ངང་ནས་བསྡད་པའི་གི་ཡུལ་ལྗོངས་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མིང་ཁོ་རང་ལ་སྐྱིད་གཤོངས་བཏགས་པ་རེད་དེ། ད་ད་ལྟའི་ཆར་སུ་ཨ་ནི་དངོས་གནས་དྲང་གནས་ཨ་ནི་སུ་རྒྱ་མི་སླེབས། ཨ་ནི་བཙན་གནོན་བྱེད་ཡག་གི་གདུག་རྩུབ་བཏང་ཡག་གི་ཉེན་ཁ་ཡོད་ཙང་། ཨ་ནི་སྐྱིད་གཤོངས་ཟེར་མཁན་དེ་ཨ་ནི་སྐྱིད་པོའི་གི་སྣང་བ་ཅིག་ཡོང་ཡ་མེད་པ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ཐུགས་སྐྱོ་ནས་ཨ་ནི་མགྱོགས་པོ་མགྱོགས་པོ་བྱས་ཨ་ནི་ཕེབས་ཕྱིན་པ་ཡིན། སོ་ད་ལྟའི་བར་དུ་ང་ཚོ་དེ་སྔོན་ལ་ཚར་ཚར་བ་རེད། ད་ད་རིང་ང་ཚོ་ག་བ་ལ་འདུག་ཟེར་ན་ཤོག་གྲངས་117་རེད་བ། དུམ་མཚམས་གཉིས་པ་ལ་སླེབས་ཤག་ཨ་ནི་ང་ཚོ་ད་དུམ་མཚམས་དེ་10་པ་དེ་ལ་སྐྱེས། ད་དུམ་མཚམས་10་པ་ད་ར་སྨད་དགོན་པར་ཆིབས་བསྒྱུར་བསྐྱངས། ད་སྐྱིད་གཤོངས་ནས་ཨ་ནི་ག་བ་ལ་ཕེབས་པ་རེད་ཟེར་ན། ར་སྨད་དགོན་པ་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་བསྐྱངས་པ་རེད། ད་དེ་ནས་སུ་ཕེབས་པ་འགྲོ་ཡ་རེད། དེ་ནས་ང་ཚོས་རྒྱབ་ཕྱོགས་སུ་གཙང་པོ་དང་མི་མང་རྣམས་ཡོད། ད་རྒྱ་མི་ཇེ་བརྟན་ཡོང་ན་ཡང་བརྟན་པོ་ཡོད་ཅིང་། ད་གཞི་ནས་རྒྱལ་བ་རིན་པོ་ཆེ་ག་རེ་ཟ་རྒྱ་མི་ཇེ་བརྟན་བཏང་བ་ཡིན་ན་ཡང་གཙང་པོ་ཆེན་པོ་དེ་བརྒལ་ཚར་བ་རེད། ཨ་ནི་རྒྱབ་ཕྱོགས་ལ་ཨ་ནི་མི་མང་དང་དམག་མི་དང་མང་པོ་ཞིག་ཡོད་དུས་ཙང་ནས་ད་ལྟའི་སྲིད་ཨ་ནི་བརྟན་པོ་ཆགས་གནང་བ་རེད་ཟེར། དོ་ནུབ་སྡོད་ཡུལ་ར་སྨད་དགོན་དུ་དགོང་དྲོ་ཆུ་ཚོད་5་དང་ཕྱེད་ཀ་ཙམ་ལ་འབྱོར། ད་ར་སྨད་དགོན་པ་ཟེར་མཁན་འདི་ལ་དགོན་པ་དེའི་ནང་ལ་ཨ་ནི་དགོང་དྲོ་ཆུ་ཚོད་5་དང་ཕྱེད་ཀ་ཙམ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་ཡིན། དེ་ཉིན་ང་ཚོས་ཆུ་ཚོད་8་ཙམ་གྱི་རྟ་རིང་རྟར་ཞོན་ཏེ་མྱུར་མགྱོགས་སུ་བསྐྱོད་ཅིང་། ད་དེ་ཉིན་མོ་ད་རྒྱལ་བ་རིན་པོ་ཆེ་ཕེབས་པའི་ཆུ་ཚོད་8་ཁོ་རང་རིང་ལ་རང་མུ་མཐུད་ནས་རེད་བ། རྟ་ལ་ཞོན་ནས་གང་མགྱོགས་མགྱོགས་ཁོ་རང་ཕེབས་ཐུབ་པ་ཡིན། ཕེབས་པ་ཡིན། ངལ་གསོ་ཡུད་ཙམ་ཆེན་པོ་ལས་བྱས་མེད་སྟབས་རྟ་དྲེལ་སུ་དེ་ལ་འགྲོ་བར་དཀའ་བ། དོ་ནུབ་དེར་ཞག་མལ་བྱས། ད་དེ་བས་ཉིན་གང་གང་མགྱོགས་མགྱོགས་དཔེ་མི་སྲིད་ཡོང་དུས་ཙང་ནས་རྟ་དང་དྲེལ་ཚང་མ་ཆད་ནས་ད་འདི་ལ་ཨ་ནི་འགྲོ་ཡ་གི་ནུས་པ་མེད་པ་ཆགས་སོང་། བྱས་ཙང་ཨ་ནི་ར་སྨད་དགོན་དུ་ཨ་ནི་ཞག་གཅིག་ཨ་ནི་འདུག་བཞུགས་ཡ་ཐུགས་ཐག་བཅད་པ་ཡིན། ངལ་གསོ་བྱེད་རིང་ལམ་རོགས་ཇེ་མང་ཚོ་ཡང་བློ་གཡེང་ཆེན་པོ་བྱུང་ཡང་དགོང་དྲོ་ཆུ་ཚོད་9་པ་ཙམ་ལ་འབྲུག་མི་རྒྱུགས་ཤོག་རྣམས་ཀྱང་འབྱོར་འཛོམས་བྱུང་ཞིང་། ད་ཁོ་ཚོ་ཐེངས་མ་གཅིག་ལ་མཉམ་དུ་གདོང་འབོག་འབོག་ཚང་མཉམ་དུ་འགྲོ་བ་མ་རེད། ཨ་ནི་རེ་མོས་རེ་མོས་བྱས་ནས་རེད་བ། སྔན་རྟིང་མང་པོ་བྱས་ནས་ཕེབས་དུས་ཙང་ནས་ད་རྟིང་མ་རྟིང་མ་དེ་ཚོ་བས་ཆུ་ཚོད་རྒྱལ་བ་རིན་པོ་ཁོ་ཚོ་ཆུ་ཚོད་5་དང་ཕྱེད་ཀ་དེ་ར་སྨད་དགོན་པ་འབྱོར་ཚར་རེད་བ། ད་གཞུག་མ་གཞུག་ཤོག་པ་ཤོག་ཚོ་དེ་ཙང་ནས་ཁ་སོ་ནས་དགོང་དྲོ་ཆུ་ཚོད་9་པ་ཙམ་ལ་ཨ་ནི་གཞི་ནས་ཨ་ནི་འདིར་འབྱོར་སོང་ཟེར། འཛོམས་སོང་ཟེར། ཡ། ད་དེ་ཡི་དགོང་དྲོ་བཀའ་ཤག་གི་མཚན་ཐོག་ནས་ལྷ་སར་ལུས་པའི་བཀའ་བློན་ངག་རྒོད་དང་བསམ་ཕོ་ལ་བསམ་ཕོར་ཡི་གེ་བྲིས་པའི་འདོད་དོན། ད་རྒྱལ་བ་རིན་པོ་ཆེ་ར་སྨད་དགོན་དུ་འདུག་པ་དང་དགོང་མོ་བཞུགས་པ་རེད་བ། དེ་ནས་ཨ་ནི་བཀའ་ཤག་ལ་སུ་ཡོད་ཟེར་ན་བཀའ་བློན་ངག་རྒོད་དང་བཀའ་བློན་བསམ་ཕོ་རེད། ཨ་ནི་བཀའ་བློན་བསམ་ཕོ་དང་ངག་རྒོད་གཉིས་ལ་རྒྱལ་བ་རིན་པོ་ཆེས་ཕྱག་བྲིས་ཤིག་བྲིས་པ་ཡིན། ཕྱག་བྲིས་ཟེར་ན་ཡི་གེ་ཞིག་བྲིས་གནང་བ་ཡིན། ད་ཡི་གེ་དེའི་ནང་ལ་ནང་དོན་རྡོག་རྡོག་ག་རེ་གསུངས་ཡོད་རེད་ཟེར་ན་ལ། ང་ཚོའི་ཡུལ་དང་རང་དབང་གི་དོན་དུ་བསམ་ཕྱོགས་གཅིག་མཐུན་ཡིན་པ་ཐེ་ཚོམ་མེད་སྟབས་བོད་ལ་རོགས་ཕན་གང་དྲག་གནང་དགོས་ཞེས་བྲིས་ཡོད་པ་རེད། ད་ང་རང་ཚོ་གི་བོད་དང་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་ང་རང་ཚོ་ཚང་མ་ཨ་ནི་དམིགས་ཡུལ་གཅིག་པ་རེད། བྱས་ཙང་ཁྱེད་རང་ཚོ་གིས་ཁྱེད་རང་གཉིས་ཀྱིས་གང་ཐུབ་ཐུབ་བྱས་ཨ་ནི་གནང་རོགས་བྱས་ན་ཨ་ནི་འདུག་སེ་མངགས་བྱ་གནང་བ་ཡིན་གསུངས་ཡོད། འོན་ཡང་ད་12་པ་དེ་རེད། འོ་11་པ་རེད། མདོ་སྟོད་ཕུ་ཆོས་འཁོར་དགོན་པ་ཆགས་ས་རྩེ་སྡེ་ཞོལ་ཟེར་བའི་གྲོང་གསེབ་པ་ཞིག་གྲོང་གསེབ་ཞིག་ད་གྲོང་གསེབ་པ་མ་རེད། ད་གྲོང་གསེབ་ཞིག་ཏུ་བཞུགས་ཞག་གནང་། ད་འདི་ནས་ཕྱིན་ར་སྨད་དགོན་པ་ནས་ཨ་ནི་ག་པར་ཕེབས་པ་རེད་ཟེར་ན། ཨ་ནི་འདི་ལྕེ་བདེ་ཞོལ་ཟེར་མཁན། ལྕེ་བདེ་ཞོལ་ཟེར་མཁན་གྲོང་གསེབ་བྱས། འོ་འདི་ཨ་ནི་མདོ་སྟོད་ཕུ་ཆོས་འཁོར་དགོན་པ། རྩེ་སྡེ་ཞོལ་ཟེར་ཅང་གྲོང་གསེབ་ཅིག་བྱས། གྲོང་གསེབ་དེའི་ནང་ལ་དགོན་པ་ཅིག་དགོན་པ་དེ་གི་མིང་ལ་མདོ་སྟོད་ཕུ་ཆོས་འཁོར་དགོན་པ། འོ་དེ་ལ་ནི་བཞུགས་གནང་བ་ཡིན། འོ་དེ་ནང་བཞིན་གང་བཞུགས་ཡིན་གོ་རེད། དེ་ནས་འབྲུག་མི་ཚོགས་པ་དེ་མི་གྲངས་100་སྐོར་ཞིག་ཡོད་པ་དང་། རྒྱལ་བ་རིན་པོ་ཆེ་མཉམ་དུ་ལ་མི་ག་ཚོད་ཡོད་ཟེར་ན་100་སྐོར་ཞིག་ཡོད། བོད་དམག་350་སྐོར་དང་། ད་ཆ་བོད་དམག་ག་ཚོད་350་བྱས། འཇབ་དམག་50། འཇབ་ནས་དམག་རྒྱབ་མཁན་ག་ཚོད་རེད་ཟེར་ན་50་སྐོར་མཉམ་དུ་ཡོད། གལ་ཏེ་གནའ་རྫས་དང་རྒྱལ་རྩེ་ཡས་མས་ནས་རྒྱ་མི་ཡོང་ན་སྙམ། ར་སྨད་ནས་མི་100་སྐོར་ཞིག་ལྷོ་ནུབ་ཕྱོགས་སུ་བཏང་། ད་གལ་སྲིད་ད་དུང་བ་ཡི་ལྷ་ས་ཕྱོགས་ནས་རེད་བ། ཨ་ནི་རྒྱ་མི་བྱེད་གཏེ་ཡོང་བ་ཡིན་ན་ཨ་ནི་འདི་བཀག་ཡག་གི་ཆེད་དུ་ཨ་ནི་ད་ལྟ་ད་དུང་མི་ག་ཚོད་དམག་མི་100་སྐོར་ཅིག་ཨ་ནི་ཕར་ར་སྨད་དགོན་པ་ཕྱོགས་ནས་ཨ་ནི་ཕར་ལ་སྲུང་སྐྱོབ་ཞུ་བ་བཏང་གནང་བ་ཡིན། ཁོ་བོ་ཅག་ཕྱིན་ནས་ཉིན་ལྔའི་རིང་བོད་ཀྱི་རི་ཁུལ་བགྲོད་ལམ་བཀག། ད་རྒྱལ་བ་རིན་པོ་ཆེ་དང་ཨ་ནི་བཀའ་བློན་དང་ཡོངས་འཛིན་དང་མ་ཡུམ་ཁོང་ཚོ་ཚང་མ་ཨ་ནི་བའི་རི་ཡི་གི་དཀྱིལ་ལམ་ཁ་དེ་ཚོར་ཕེབས་གནང་བ་ཡིན། བགྲོད་ལམ་ཕྲ་ཞིང་ཟེར་བགྲོད་ལམ་དཔེ་མི་སྲིད་ཕྲ་བོ་ཡོད་དུས་ཀྱི་རྡོ་རུག་མང་བའི་ཐོག་རིམ་བསྐྱོད་བྱས། ཨ་ནི་འདིའི་ནང་ལ་རྡོ་ལམ་ཁ་ཡག་པོ་མེད་པ་ཞིག་ད་རྡོ་དང་དེ་འདྲ་མང་པོ་ཡོད་དོ། དེ་འདྲའི་ནང་ཕེབས་པ་ཡིན། ཉིན་མོ་ང་ཚོ་ཚོ་ཁག་ཆུང་དུ་མང་དུ་བགོས་ཏེ་བསྐྱོད། ད་ཉིན་མོ་ཕེབས་དུས་སྐབས་ལ་ཚོ་ཁག་མང་པོ་བགོས་ནས་བགོ་བཤའ་བརྒྱབ་ནས་མཉམ་དུ་འགྲོ་ན་ནག་བུང་བུང་ཕུང་གི་རེད་བ། ཐག་རིང་པོ་རེད། ཚོ་ཁག་མང་པོ་བགོས་ནས་ཕེབས་པ་ཡིན། དགོང་མོ་དགོང་མོ་དགོན་པའམ་གྲོང་གསེབ་ཆུང་ངུ་རྣམས་ལ་འཛོམས་སྡེ་བྱས། ད་དགོང་མོ་ཨ་ནི་གྲོང་གསེབ་རང་ན་རེད། ཨ་ནི་དགོན་པ་རང་ན་ཡོད། འོ་དེ་འདྲའི་ནང་ན་འཛོམས་ནས་འདུག་བཞུགས་ནས། སྐབས་རེ་བྱམས་མའི་འགོ་ཁྲིད་སོགས་ང་ཚོ་མཉམ་སྐྱོད་མེད་པར་རི་ཡི་ངོས་སུ་གནས་པའི་མི་ཚོ་འབྲེལ་གཏུགས་ཀྱིས་འགྲོ་འོང་ངེས་པ་མེད། ད་བྱམས་མ་དང་འགོ་ཁྲིད་ཁོ་རང་ཚོ་ནི་ད་ག་བ་ག་ས་ན་ཕེབས་དགོས་རེད། རྒྱལ་བ་རིན་པོ་ཆེ་སྐུ་སྲུང་ཤོང་ཡ་ཆེད་དུ་གཡས་དང་གཡོན་དང་ག་བ་ག་ས་ཁོ་ཚོ་ལ་ལམ་ཁ་དམིགས་བསལ་དེ་ལམ་ཁ་ཡོད་མ་རེད། ག་བ་ག་ཚོ་ལ་ཕེབས་འགྲོ་དགོས་རེད། སྐབས་དེར་ང་ཚོ་མཐོང་མ་མྱོང་བའི་བོད་མི་ཤ་ཞེན་སེམས་ཤུགས་ཆེ་བ་མང་པོ་ང་ཚོ་མཐའ་བསྐོར་ཞིང་གནས་ཡོད་པ། སྐབས་རེ་ད་དགོང་དག་ཏུ་བཞུགས་དུས་སྐབས་སུ་ཨ་ནེ་བའི་བོད་མི་སེམས་ཤུགས་ཅན་ཞེ་པོ་ཡོད་ཀྱང་རྒྱལ་བ་རིན་པོ་ཆེ་བའི་མཐའ་བསྐོར་ནས་འདུག་བཞུགས་ཡོད་རེད། རེད་བ། སྲུང་སྐྱོབ་བྱེད་ཡུལ་གྱི་ཏཱ་ལའི་བླ་མ་དེ་སུ་ཡིན་ངོ་ཤེས་ཀྱི་ཡོད་མ་རེད། ད་ཁོང་ཚོ་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་ཞུ་དགོས་རེད། ཁོང་ཚོ་རྒྱལ་བ་རིན་པོ་ཆེ་སུ་ཡིན་ན་ངོ་ཤེས་ཀྱི་ཡོད། ད་དུང་ཡང་ཨ་ནི་ངོ་ཤེས་ཀྱི་ཡོད་མ་རེད། ར་སྨད་ཀྱི་ཕྱོགས་སུ་ནུབ་མོ་དང་པོ་དུ་རྡོ་ཐོག་གི་ཆོས་འཁོར་དགོན་པ་རྩེ་རྗེ་ཞུ་བདེ་ཟེར་བའི་གྲོང་གསེབ་ཆེ་བ་ཞིག་ཏུ་བསྡད། བྱས་ཙང་ར་སྨད་དགོན་པ་ནས་རྩེ་རྗེ་ཞུ་བདེ་ཟེར་མཁན་ཆོས་འོ་དེ་དགོན་པ་ལ་བཞུགས་པ་ཡིན། དེ་ཀུན་འདུས་པའི་བྱམས་དམག་དང་གྲོང་གསེབ་པ་སོགས་དགའ་བསུ་བྱེད་པར་སླེབས་བྱུང་། ད་དེའི་ནང་དེ་དེ་མཁན་གྱི་ཨ་ནི་དམག་མི་དང་གྲོང་གསེབ་པ་དེ་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་དགའ་བསུ་ཞུ་བར་ཕེབས་བྱུང་། ཁོ་བོ་གྱོན་ཆས་གཞན་དག་གྱོན་ཡོད་སྟབས་མི་ཕལ་ཆེ་བ་དང་ཉེ་འཁོར་དགོན་ཁག་གི་གྲྭ་རིགས་མང་བས་ངོ་ཤེས་ཐུབ་མ་སོང་། ད་རྒྱལ་བ་རིན་པོ་ཆེ་དེ་དུས་སྐབས་ལ་ཨ་ནི་འདུག་ཞབས་ཆས་བསྣམས་ཡོད་མ་རེད་བ། བྱས་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་སུ་ཡིན་ན་ཁོ་ཚོས་ཨ་ནི་ངོ་ཤེས་ཐུབ་ཀྱི་མི་འདུག། འོ་ཡ་ད་12་དེ་ག་རེ་འདུག་ཟེར་ན། དུམ་མཚམས་12་དེ་སྤྱན་གཡས་དགོན་པར་ཉིན་གཅིག་བཞུགས་ཞག་གནང་། ད་དགོན་པ་སྤྱན་གཡས་དགོན་པ་དེ་ནས་བྱས་ན་རྡོ་རྡོ་པོ་རྩེ་པོ་གླིང་ནས་ཨ་ནི་སྤྱན་གཡས་དགོན་པ་ལ་ཨ་ནི་བཞུགས་གནང་བ་རེད། 12་དེ། ཉིན་ལྔ་བོ་དེའི་རིང་ང་ཚོའི་འཆར་གཞི་རྣམས་ཇེ་གསལ་དུ་ཕྱིན་ཞིང་། ད་ཉིན་ལྔ་བའི་བར་རྡོ་ཡི་རོང་ལ་འདུས་པ་རི་དཀྱིལ་ལམ་ཁར་ཕེབས་པ་ད་དེ་འདྲའི་ཕེབས་གནང་བ། དེའི་ཕེབས་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་ཁོང་ཚོའི་འཆར་གཞི་དེ་ག་འདྲ་སེ་ཕེབས་ཀྱི་ཡོད་མེད་དེ་གསལ་པོ་ཆགས་སོང་། མ་འོངས་པའི་བྱེད་ཕྱོགས་སྐོར་གྲོས་བསྡུར་ཞིབ་ཆ་བྱས་པ་དང་། ལྷ་སར་ཡོད་པའི་དཔོན་རིགས་དང་ཁམས་རིགས་དང་བྱམས་དམག་མཁན་ཚོར་བྱེད་སྒོ་བཀོད་ཁྱབ་བྱས་པ་བཅས་ཀྱི་ཆེད་དུ་སྤྱན་གཡས་དགོན་དུ་ཉིན་གཅིག་བཅའ་སྡོད་བྱེད་རྒྱུ་དང་། ད་ལྷ་ས་ལ་ཡོད་བསྡད་མཁན་དཔོན་རིགས་བྱས། ད་ནི་ཁམས་པའི་རིགས་བྱས། བྱམས་དམག་ཁོ་རང་ཚོས་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་བཀའ་བློན་དེ་ཚོ་གིས་ལམ་སྟོན་གནང་ཡག་གི་ཆེད་དུ་ཨ་ནི་སྤྱན་གཡས་ཟེར་མཁན་གྱི་དགོན་པ་དེ་ལ་ཨ་ནི་ཉིན་གཅིག་ཨ་ནི་བཞུགས་ཡག་ཅིག་བསྟན་པ་ཡིན། དེ་ནས་ལྷུན་རྩེ་རྫོང་ལ་ཤར་བསྐྱོད་བྱེད་འཆར་ཡོད་ཅིང་། དེ་ནས་ག་བ་ལ་ཕེབས་ཡག་ཅིག་ཨ་ནི་ད་དེ་ནས་ཕྱི་ནས་ལྷུན་རྩེ་རྫོང་ཟེར། ལྷུན་རྩེ་རྫོང་དེ་ད་དེ་སུ་ཅིག་རྫོང་ཆེན་པོ་ཅིག་རེད་ད། འོ་དེ་ལ་ཕེབས་ཡག་གི་འཆར་གཞི་བཀོད་པ་ཡིན། དེ་ནས་གློ་ཁུལ་ཡས་མས་འགྲིམ་འགྲུལ་བདེ་ཞིང་རྒྱ་འབྲུག་ས་མཚམས་ནས་ཧ་ཅང་རིང་པོ་མིན་ཞིང་། ད་གལ་སྲིད་ལྷུན་རྩེ་རྫོང་དུ་ཕེབས་ཐུབ་པ་ཡིན་ན་ཨ་ནི་རྒྱ་དང་འབྲུག་གི་ས་མཚམས་ཡང་དེ་སུ་ཉེ་པོ་ཆགས་ཀྱི་ཡོད་རེད། རིང་པོ་ཞེ་དྲག་ཡོད་མ་རེད། ས་ཁུལ་དེ་རྫོང་ཆེ་ཤོས་ཤིག་ཡིན་ཟེར་དུས་སྐབས་ལ་ད་ལྟ་ལྷུན་རྩེ་རྫོང་ཟེར་མཁན་དེ་ད་རྫོང་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། སྐབས་ཤིག་ས་གནས་དེར་བསྡད་དེ་རྒྱ་མི་ཡང་བསྐྱར་ཞི་མོལ་གྱི་ཐབས་ཤེས་འདྲ་ཐུབ་ན་བྱེད་རྩིས་བྱས་ཤིང་། ལྷུན་རྩེ་རྫོང་ལ་བཞུགས་ནས་ཨ་ནི་རྒྱ་མི་མཉམ་དུ་ཡང་བསྐྱར་བཀའ་མོལ་ཞུ་ཡག་གི་ཨ་ནི་ཐབས་ཤེས་གནང་བ་ཡིན། དཔལ་ལྡན་རྒྱལ་སར་ཡང་དྲག་འཐབ་གས་ཆག་ཏུ་མི་འགྲོ་བའི་རེ་ཐབས་ཅི་དྲག་བྱས་པ་ཡིན། ད་ལྷ་ས་དེ་ཡང་ཨ་ནི་རྒྱ་མི་གི་གཏོར་བཤིག་བཏང་ནས་གྱང་ཁོག་མ་འགྲོ་ཡག་གི་ཆེད་དུ་ཨ་ནི་ཐབས་ཤེས་གང་ཡོང་ཡོང་བྱས་ཨ་ནི་གནང་བ་ཡིན་གསུངས། ད་འདི་ཚང་མ་ལ་13་ནས་ག་རེ་ཟེར་ན། ཨ་རིའི་རླུང་འཕྲིན་ཁང་ནས་ལྷ་སའི་སྐོར་གནས་ཚུལ་ཐོག་མར་གསན་པ། ད་ལྟའི་བར་དུ་རྒྱལ་བ་རིན་པོ་ཆེ་བོད་ནང་ལ་གནས་ཚུལ་ག་རེ་བྱུང་ཡོད་མེད། གང་འདྲ་བྱུང་ཡོད་མེད་གལ་པོ་ཅིག་མཁྱེན་ཡོད་མ་རེད། ད་ད་ལྟ་འདི་ལ་ཕེབས་འདུག་གི། མ། ཨ་ནི་ས་ཆ་དེ་ལ་སླེབས་དུས་སྐབས་སུ་ད་ད་ལྟ་ལྷུན་རྩེ་རྫོང་མ་སླེབས་སྔོན་ནས། རེད་བ། སྤྱན་གཡས་དགོན་པ་ཐོན་ནས་འོ་དེ་ད་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་རི་ཕལ་ཆེར་ཨ་རི་རྒྱང་སྲིང་རླུང་འཕྲིན་ཁང་ཡིན་ས་རེད། དེ་ནས་ཨ་ནི་ལྷ་སའི་སྐོར་གནས་ཚུལ་ཐོག་མ་དེ་གསན་བྱུང་ཟེར་བ་ད་དེ་སྐོར་དུ་རེད། དེ་ནས་ང་ཚོ་སྤྱན་གཡས་སུ་བདེ་འབྱོར་ཐུབ། ད་སྤྱན་གཡས་སུ་འབྱོར་པ་ཡིན། ངའི་རི་སུལ་ངོས་ནས་ངོས་ཀྱི་སྐྱེས་མ་དང་གཅེན་མོ་ལྟོས་བཅས་ཁོ་མཚོ་ཁ་དང་མྱུར་མགྱོགས་ཀྱི་བྲོས་ཐབས་བདེ་ཆེན་ཆེད་ངའི་གཅུང་མོ་དེ་ང་ཚོའི་འགྲུལ་སྲོལ་ནང་ཞུགས་ཤིང་། གཅུང་པོ་རེད། རེད་བ། ད་ཉིན་སྔོན་མ་ད་རྒྱལ་བ་རིན་པོ་ཆེ་དང་མ་ཡུམ་གཉིས་མཚོ་ཁ་ཁག་ཁག་ཕེབས་ཡོད་ཟེར། དེ་ནས་མ་ཡུམ་མཉམ་དུ་ན་ཨ་ནི་ད་ལྟ་གཅུང་པོ་ཆུང་ཆུང་དང་ད་ལྟ་མངའ་རིས་རིན་པོ་ཆེ་རེད། རེད་བ། མཉམ་དུ་ཡོད་དུས་ཙང་ནས་ཨ་ནི་མ་ཡུམ་གྱི་སྐུ་ངལ་འཕྲད་པ་ཟེར། ཨ་ནི་བྱུང་ས་ད་འདི་བདེ་པོ་ཡོང་ཡག་གི་ཆེད་དུ་ཨ་ནི་མངའ་རིས་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་མཉམ་དུ་ཕེབས་ཡག་གནང་བ་ཡིན། ཁོ་ཚོ་ཁམས་པ་ཚོ་ཚོ་ཁག་ཆུང་གཅིག་དང་མཉམ་དུ་ཉིན་ཚོད་གཅིག་གི་སྔོན་ལ་བསྐྱོད་དེ་ཁོ་བོ་ཅག་རྗེས་སུ་མ་གཏོགས་ཐུག་འཕྲད་མ་བྱུང་། ད་མ་ཡུམ་དང་ཁོ་ཚོ་སྔོན་ལ་ཕེབས་ནས་ཨ་ནི་ཉི་མ་གཅིག་རྗེས་སུ་མ་གཏོགས་ཨ་ནི་རྒྱལ་བ་རིན་པོ་ཆེ་ཐུག་མ་བྱུང་། སྐྱེས་མ་ངོ་བསྟོད་ཉེན་ཁ་ཆུང་དུ་ཕྱིན་པ་དེ་སེམས་ཁུར་ཆེ་ཤོས་ཅིག་ཡང་དུ་སོང་། རེད་བ། ད་རྒྱལ་བ་རིན་པོ་ཆེ་ཨ་ནི་མངའ་རིས་རིན་པོ་ཆེ་ཨ་ནི་དགུང་ལོ་ཆུང་ཆུང་ཡིན་དུས་ཙང་ནས། ཨ་ནི་ད་མངའ་རིས་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་འདུག་བཏང་འདུག་ག་ལ་རྒྱལ་བ་རིན་པོ་ཆེ་ཏོག་ཙམ་ཨ་ནི་ཐུགས་གློད་པ་བྱུང་གསུངས་པས། ད་མ་ཡུམ་ཏོག་ཙམ་སྐུ་ངལ་ཆུང་དུ་འགྲོ་རེད་བ། ང་ཚོར་སྐམ་གློག་གི་དངུལ་ཕྲན་ཉེན་སྒམ་ཆུང་ངུ་ཞིག་མཉམ་འཁུར་ཡོད་པ་དེར་འཛམ་བུ་གླིང་ཡང་ཐོག་གང་གི་དུས་ཀྱི་འཕོ་འགྱུར་དེ་དག་གི་གནས་ཚུལ་ཤེས་རྟོགས་དོ་སྣང་བྱེད་ཚུལ་བཞིན་སྙམ་གྱི་འདུག་ད་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཨ་ནི་རླུང་སྒམ་དེ་འདུག་ང་ཚོའི་རེ་ཌིའོ་ལ་ཡོད་པ། རླུང་སྒམ་ཆུང་ཆུང་ཞིག་ཡོད། ཨ་ནི་འོ་དེ་དང་གནས་ཚུལ་དེ་ཨ་ནི་གསན་གྱིན་གསན་གྱིན་བྱས་ཡོད། ཕལ་ཆེར་སྤྱན་གཡས་སུ་སྡོད་མཁན་ནུབ་མོ་ལྷ་སའི་སྐོར་ཞིག་ཐོག་མར་གོ་ཐོས་བྱུང་། ད་ཕལ་ཆེར་སྤྱན་གཡས་ལ་ཕལ་ཆེར་གཡས་བཞུགས་པའི་དགོང་དག་དེ་ཕལ་ཆེར་ཡིན་པ་ཡོད་གསུང་གི། འོ་འདི་ལ་ག་རེ་གསུངས་སོང་ཟེར་ན། ཨ་ནི་ཨ་རི་གི་རྒྱང་སྲིང་རླུང་འཕྲིན་ཁང་ནས་ཨ་གནས་ཚུལ་ཞིག་གསུངས་སོང་ལབ་སོང་། དེ་ནས་ལྷ་སར་ཟིང་འཁྲུག་བྱུང་ལོ། འདིའི་ནང་ག་ལ་འོ་ད་ལྷ་ས་ལ་ཟིང་འཁྲུག་དཔེ་མི་སྲིད་ལངས་ཤག་མོ་གར་ཡོད་མི་འདུག་སོགས་བཤད་སོང་། ད་དེའི་སྐབས་སུ་རྒྱལ་བ་རིན་པོ་ཆེ་ན་ག་བ་ཕེབས་ག་བ་མ་ཕྱིན་བཤད་མི་འདུག་ཁོང་གལ་ལ་མི་འདུག་འོ་ད་དེ་འདྲའི་གནས་ཚུལ་ཞིག་ཨ་ནི་ཨ་རི་རྒྱང་སྲིང་རླུང་འཕྲིན་ཁང་ནས་ཨ་ནི་སྤེལ་གནང་སོང་། ད་འདི་གསར་འགྱུར་དེ་རྒྱལ་བ་རིན་པོ་ཆེ་ཐོག་མ་དེ་གསན་གནང་དགོས་རེད། དོ་ནུབ་སྤྱན་གཡས་དགོན་དུ་སླེབས་པ་ཡིན་ཡང་། ཚང་མའི་བློ་མཐུན་དུ་ད་དུང་ཉིན་ཚོད་གཅིག་འགྲོ་ན་ཕྱིན་ལས་ཟེར། ད་དེ་ནས་སྤྱན་གཡས་དགོན་པ་ལ་བཞུགས་པ་རེད། ཚང་མས་ཀྱི་ད་དུང་ཉི་མ་གཅིག་ཨ་ནི་འགྲོ་ན་བརྟན་པ་ཡོད་རེད་གསུང་གི་འདུག་འཕྱོངས་རྒྱས་རི་བོ་བདེ་ཆེན་ས་ཁུལ་ཆེ་བའི་ཡས་མས་ཇ་མང་འགོ་ཁྲིད་ཚོར་སློབ་སྟོན་བྱེད་ཕྱོགས་བདེ་བ་ཡོད་ལུགས་ཟེར་བ་དེ་ང་ཚོས་ཆུ་ཚོད་8་རིང་ལྟ་རྟོག་ཏུ་བསྐྱོད་ན་ཡང་ས་གནས་སུ་མ་འབྱོར་གོང་ཁོ་ཚོའི་འཆར་གཞི་འཁྲུག་རྐྱེན་ཆེན་པོ་བྱུང་འདུག་ད་ག་རེ་ཟེར་ན་ད་སྤྱན་གཡས་ལ་ལས་ཨ་ནི་འཕྱོངས་རྒྱས་རི་བོ་བདེ་ཆེན་ཟེར། ད་སྤྱན་གཡས་ཚང་མ་འཕྱོངས་རྒྱས་རི་བོ་བདེ་ཆེན་ཟེར་ས་ཆ་དེར་ཕེབས་དགོས་པ་རེད། བྱས་ཙང་འཕྱོངས་རྒྱས་རི་བོ་བདེ་ཆེན་ལ་ཕེབས་པ་ཡིན་ན་ཨ་ནི་ཇ་མང་འགོ་ཁྲིད་དེ་ཚོ་ལ་ཨ་ནི་སློབ་སྟོན་བྱེད་ཡ་དང་ཨ་ནི་ཕར་བགྲོ་གླེང་གྲོས་བསྡུར་བྱེད་ཡ་དང་འོ་དེ་འདྲའི་ཡག་ག་ཡོད་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་ཚོས་ད་ཆུ་ཚོད་8་རིང་ཨ་ནི་རྟ་ལ་ཞོན་ནས་ཕེབས་གནང་བ་ཡིན། དེ་ས་གནས་སུ་ཨ་ནི་མ་འབྱོར་གོང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་ཚོ་གི་འཆར་གཞི་དེ་ཨ་ནི་དཔེ་མི་སྲིད་འཁྲུག་རྐྱེན་ཆེན་པོ་བྱུང་སོང་། གང་ཡིན་ཟེར་ན་ལྷ་སར་བྱུང་བའི་གསར་འགྱུར་རྣམས་ང་ཚོ་ཐད་ཀར་འབྱོར་བྱུང་། ད་ལྷ་ས་ལ་གནས་ཚུལ་ག་རེ་ཡོད་པ་དེ་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་ཐད་ཀར་གསན་གནང་བྱུང་། ད་ལྷ་ས་ལ་གནས་ཚུལ་ག་རེ། ཆིབས་བཞི་དེ་རེད་བ། རྩིས་དཔོན་རྣམ་སྲས་གླིང་པ་མཇལ་འཕྲད་ཀྱི་གནས་ཚུལ། ད་ད་ལྟ་ལྷ་ས་ནས་ཁ་ཐུག་སུ་ཕེབས་པ་རེད་ཟེར་ན་ཨ་ནི་རྩིས་དཔོན་རྣམ་སྲས་གླིང་པ། རྩིས་དཔོན་ཟེར་ན་རྩིས་པ། བོད་གཞུང་གི་རྩིས་པ་རེད་བ། ཁོ་རང་མཚན་རྣམ་སྲས་གླིང་པ་ཟེར་མཁན་དེ་ཨ་ནི་ཚུར་ལྷ་ས་ནས་ཕེབས་པ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་གནས་ཚུལ་ཚང་མ་ཨ་ནི་ཁོང་གིས་གསུངས་བྱུང་གསུངས། སྤྱན་གཡས་ནས་ང་ཚོ་ཐོན་ཏེ་ལམ་ཕྱེད་ཙམ་སུ་རྟ་བ་འགའ་ཤས་ཡོང་གི་འདུག་པ་ཁོང་ཚོའི་ཉེ་སར་འབྱོར་དགོས། དེའི་ནང་རྩིས་དཔོན་རྣམ་སྲས་གླིང་པ་དང་ཁོང་ཚོ་རྒྱལ་བ་རིན་པོ་ཆེ་འདུག་བཞུགས་འདུག་ཕ་ཡུལ་ནས་ཨ་ནི་རྟ་བ་མང་པོ་ཞིག་སླེབས་ཡོང་གི་འདུག་ཨ་འདིའི་ནང་ལ་ཨ་ནི་སྐུ་ངོ་རྣམ་སྲས་གླིང་པ་དང་འདུག་ཁོང་ནས་ཟླ་བ་7་ཙམ་གྱི་གོང་བཀའ་ཤག་ནས་ཁམས་རིགས་ཚོ་ངོ་རྒོལ་མཚམས་འཇོག་དགོས་པའི་སློབ་སྟོན་ཆེད་བཏང་བར་ལྷ་སར་ཕྱིར་ལོག་མ་ཐུབ་ཅིང་། ཁོང་ནམ་རྒྱུན་ད་བོད་གཞུང་གི་ཕྱག་ལས་གནང་མཁན་རེད་བ། རྩིས་དཔོན་རེད་བ། ཨ་ནི་དེའི་སྐབས་སུ་ཨ་ནི་ཁམས་དང་དེའི་ཕྱོགས་ལ་ཨ་ནི་ཟིང་འཁྲུག་ཤུགས་ཆེན་པོ་ཞེ་པོ་བྱུང་དུས་ཙང་ལ་ཨ་ནི་ཕར་ཁམས་ཕྱོགས་ལ་ཨ་ནི་སློབ་སྟོན་གནང་ག་གནང་ནས་ཨ་ནི་ཚུར་ལ་ཕེབས་མ་ཐུབ། རྒྱལ་བ་རིན་པོ་ཆེ་མཉམ་དུ་ཕེབས་མ་ཐུབ་རྒྱུ་མཚན་དེ་ཕྱིན་རེད། བྱས་ཙང་ཁོང་རང་ཚོ་རྗེས་སུ་ལས་དགོས་རྒྱུ་མཚན་འོ་ད་དེ་རེད། ལོག་མ་ཐུབ་ཀྱི་འཕྲལ་མ་ཉིད་དུ་རྒྱ་དམག་གི་གནས་ལུགས་དང་ཇ་དམག་གི་འཐབ་འཛིང་བྱེད་ལུགས་སྐོར་དང་རྒྱལ་བ་རིན་པོ་ཆེ་དང་དེ་ཚོ་ལམ་སང་མཇལ་བ་དང་འཚམས་འདྲི་བྱེད་ལོང་མེད་པ་བྱས་ལམ་སང་རྒྱ་མི་གི་ཨ་ནི་གནས་ལུགས་ག་འདྲ་ཡོད་མེད་གང་ནས་ཇ་དམག་གི་ཕར་ལ་རྒོལ་འཛིང་འཐབ་འཛིང་ག་འདྲ་སྟངས་འོ་དེ་གནས་ཚུལ་གསུང་གི་འདུག་ ཇི་ཡོང་སྔོན་རྩིས་འཆར་འགོད་བཅས་ཞིབ་ཕྲ་བྱུང་། ད་མ་འོངས་པ་ལ་ག་འདྲ་བྱེད་དགོས་མེད་འདི་ལ་དཔག་པའི་འདི་ཚང་མ་ཨ་ནི་གསུང་གི་འདུག་དེ་ནས་ཞག་མཚམས་བྱུང་ན་གང་ཅིའི་གནས་ཚུལ་ཞིབ་བསྡུར་བྱུང་། དེ་ནས་ཨ་ནི་ཉི་མ་གཅིག་བཞུགས་པ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཨ་ནི་བཀའ་མོལ་ཕྲ་ཞིང་ཞིབ་ཕྲ་གནང་ཡའི་དུས་ཚོད་བྱུང་། ཤིན་ཏུ་བློ་ཕམ་གྱི་གནས་ཚུལ་ནས་སླར་སར་མེ་སོན་དྲག་གནོན་མི་བཟད་པའི་བྱེད་ལུགས་ཟེར། ད་དངོས་གནས་དྲང་གནས་དཔེ་མི་སྲིད་སེམས་སྐྱོ་བ་ཅིག་ལ་ག་རེ་ཟེར་ན། ལྷ་ས་ནང་ལ་ཨ་ནི་དཔེ་མི་སྲིད་མེ་འཕེན་དང་མེ་དང་མེ་མདའ་དང་དཔེ་མི་སྲིད་ད་མེ་ཤིན་གན་དང་དེ་འདྲའི་མང་པོ་སྐྱེས་ནས་རྨས་སྐྱོན་ཞེ་པོ་ཅིག་ཤོར་བསྡད་ཡོད་རེད་ཟེར་བ་ད་འདི་གནས་ཚུལ་དེ་དཔེ་མི་སྲིད་ཐབས་སྐྱོ་པོ་བྱུང་། གནས་ཚུལ་དེ་ནི་ཁོང་གི་ལས་འབྲེལ་ས་ནས་གོ་ཐོས་ཡོད་བྱུང་བ་ཡིན་འདུག་ད་གནས་ཚུལ་འདི་ཚོ་ལྷ་ས་ནང་ལ་མི་གསོད་ཁྲག་སྦྱོར་དེ་འདྲའི་བྱུང་བའི་གནས་ཚུལ་དེ་རྣམ་སྲས་གླིང་པ་ཁོ་རང་གི་ཨ་ནི་སྐུའི་རོགས་པ་ཅིག་གིས་བྱས་ན་གྲོགས་པོ་ཅིག་རོགས་པ་ཅིག་རྩ་ནས་ཨ་ནི་གསན་གནང་བཞག་ཁོང་ལྷ་སར་ལས་ཀའི་འགན་ཁུར་བླངས་ཏེ་ཡོད་པ་ནས་ལྷ་སར་དྲག་གནོན་ཐབས་རྡུགས་སུ་གྱུར་མཚམས་བློ་འཁུལ་རྗེས་སུ་ཡོང་ཞེས་ལག་བྲིས་ཤིག་དཀྱིལ་གཞོང་ནས་བྲིས་འདུག་འོ་ད་ཡང་ངས་ཅིག་མཆོངས་སོང་། དེ་ནས་ཡུད་ཙམ་སོང་རྗེས་ངོས་སྒེར་གྱི་དྲུང་ཡིག་མཁན་ཆུང་ཏཱ་ར་བའི་ཡི་གེ་ཞིག་འབྱོར་བྱུང་། ད་རྒྱལ་བ་རིན་པོ་ཆེ་དེའི་དགུང་ལོ་25་འདྲ་བ་དེའི་སྐབས་སུ་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་དྲུང་ཡིག་དེ་སུ་ཡོད་ཟེར་ན་ཨ་ནི་མཁན་ཆུང་ཏཱ་ར་བ། མཁན་ཆུང་ཏཱ་ར་བ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཕྱག་བྲིས། ད་མཁན་ཆུང་ཏཱ་ར་བ་ད་ལྟ་ད་དེ་ནས་བྱས་ན་ད་ལྟ་འོ་དེ་མཁན་ཆུང་ཏཱ་ར་བ་འདི་རེད། མཁན་ཆུང་ཏཱ་ར་བ་འདི་རེད། དཔལ་ལྡན་སྐུ་སྒེར་ཡིག་ཚང་གི་དྲུང་ཆེ་ཟུར་པ་སྐུ་ངོ་ཏཱ་ར་བསྟན་འཛིན་ཆོས་ཉིད་མཆོག་ག་དུས་སྐུ་གཤེགས་པ་ལ་ཕྱི་ལོ་102013་ཟླ་བ་དང་པོ་ཚེས་14་ཉིན་དགུང་གྲངས་དགུང་ལོ་ག་ཚོད་ལ་དགུང་ལོ་93་ལ་ཨ་ནི་སྐུ་གཤེགས། ད་དེ་ཁོང་རང་རེད། ད་མཁན་ཆུང་ཏཱ་ར་བ་མཁན་ཆུང་ཏཱ་ར་ཁོང་རང་རེད། ད་མཁན་ཆུང་ཏཱ་ར་གིས་ཨ་ནི་ཕྱག་བྲིས་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། ཁོང་ལྷ་སར་ལས་ཀའི་འགན་ཁུར་བླངས་ཏེ་ཡོད་པ་ནས་ལྷ་སར་དྲག་གནོན་ཐབས་རྡུགས་སུ་གྱུར་མཚམས་བློ་འཁུལ་རྗེས་སུ་ཡོང་ཞིང་ཞེས་ཕྱག་བྲིས་ནས་དཀྱིལ་གཞོང་ནས་བྲིས་པ་ཞིག་རེད། ད་མཁན་ཆུང་ཏཱ་ར་ཁོང་ཨ་ནི་ལྷ་ས་ལ་འདུག་སེ་འགན་ཁུར་ནས་བཞུགས་པའི་སྐབས་སུ་ལྷ་ས་ལ་དཔེ་མི་སྲིད་པའི་དྲག་གནོན་ཡོང་དུས་ཙམ་ནས་ཨ་ནི་ཡང་ཁོང་ཨ་ནི་བྲོས་བྱོལ་ལ་ཕེབས་ཡོང་བ་ཡིན། ད་ལྟ་འདི་ཕྱག་བྲིས་དེ་ག་པར་ཟེར་ན་ཨ་ནི་དཀྱིལ་གཞོང་ནས་རྒྱལ་བ་རིན་པོ་ཆེར་བྲིས་པ་ཡིན་ཟེར་བ་ད་འདི་བྲིས་གནང་བཞག་ཁོང་ནོར་གླིང་ནས་ཡོང་སྐབས་མེ་སྒྱོགས་ཀྱི་མེ་མདེལ་ཆེན་ཕོག་གིས་རྨ་རྨས་ཕྲན་བུ་བྱུང་འདུག་ཁོང་ཨ་ནི་ནོར་གླིང་དུ་འདུག་སེ་ཕེབས་དུས་ད་རྒྱ་མིས་མེ་སྒྱོགས་བརྒྱབ་ནས་ཨ་ནི་འདི་ཏོག་ཙམ་ཕོག་ནས་ཨ་ནི་རྨ་རྨས་འདྲ་མང་པོ་འདུག་ཉིན་ཤས་དེའི་ནང་ཁོང་དང་མཐོང་ཐོས་བྱུང་བའི་མི་དག་གིས་སང་ཉིན་ངས་མེ་འཕེན་འགོག་ཐབས་གང་ཡོང་གང་བྱས་ཀྱང་དོན་ཕན་མ་བྱུང་བའི་གནས་ཚུལ་མཐའ་དཔྱད་དེ་དག་ཞིབ་གསལ་གོ་རྟོགས་བྱུང་། ད་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་མེ་འཕེན་མ་ཡོང་ཡག་གི་ཆེད་དུ་རྒྱལ་བ་རིན་པོ་ཆེ་གིས་རྒྱ་མི་མཉམ་དུ་ལ་ཞི་བའི་ཐོག་ནས་བཀའ་མོལ་གནང་ཡ་རེད། ད་ནས་རྒྱལ་བ་རིན་པོ་ཆེ་རྒྱ་མིའི་སྡོད་སྒར་ལ་ཕེབས་ཀྱི་ཡིན་གསུངས། ད་དེ་འདྲའི་གི་ཐབས་ལམ་མང་པོ་ཞིག་གནང་བ་རེད་དེ་དེ་འདྲ་ཕན་ཅང་ཐོགས་མི་འདུག་གསུངས་པ་རེད་ད། འོ་ཡ་ད་15་དེ་ལྷ་སར་མེ་སྒྱོགས་འགོ་འཛུགས་ཀྱི་གཏོར་སྐྱོན་སྐོར་དང་ལྷ་ས་ལ་རྒྱ་མི་གིས་དངོས་གནས་དྲང་གནས་ཀྱི་ཨ་ནི་བོད་མིར་གཏོར་སྐྱོན་འགོ་བཙུགས་ནས་ད་གཏོར་སྐྱོན་ག་རེ་ག་རེ་བཏང་ཡོད་མེད་འོ་དེ་སྐོར་དུ་ད་འོ་དེ་སྐོར་དུ་རེད་ད། རྒྱ་མིའི་མེ་སྒྱོགས་ཀྱི་འགོ་བཙུགས་ནས་ངོ་ཡོང་རྗེས་ཆུ་ཚོད་48་ཙམ་གྱི་རྗེས་ཟླ་བ་3་པའི་ཚེས་5་སྔ་དྲོ་ཆུ་ཚོད་2་ཐོག་བྱས་ཤིང་། ག་དུས་འགོ་བཙུགས་དགོས་རེད་ཟེར། རྒྱ་མི་གི་མེ་མདའ་དང་མེ་འཕེན་གྱི་འགོ་ག་དུས་བཙུགས་དགོས་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཕེབས་པའི་རྗེས་ལ་ཆུ་ཚོད་རེད་བ། 48། 48་ཀྱི་རྗེས་ལ་ད་ཉི་མ་གཉིས་རྗེས་རེད་བ། འོ་འདི་རྗེས་ལ་ཟླ་བ་3་པའི་གི་ཚེས་25། ཚེས་20་རེད་ཤག་ཨ་ནི་སྔ་དྲོ་ཆུ་ཚོད་2་པའི་ཐོག་ལ་རྒྱ་མི་གི་གཏོར་ཡག་གི་འགོ་ཚུགས་པ་རེད། ད་འགོ་བཙུགས་ནས་རྒྱ་མི་གི་གཏོར་སྐྱོན་ག་རེ་ག་པར་བཏང་པ་རེད་ཟེར་ན། སྐབས་དེ་ངོས་ཀྱིས་འཁྱོག་བརྗོད་བྱས་པ་ཤེས་ཡོད་པ་མ་རེད། དེའི་སྐབས་སུ། འདི་རྒྱ་མི་གི་གཏོར་སྐྱོན་བྱེད་པའི་སྐབས་སུ་རེད་བ། རྒྱལ་བ་རིན་པོ་ཆེ་ཨ་ནི་ཕྱི་ལོགས་ལ་ཕེབས་པ་རྒྱ་མི་ཧ་གོ་གི་ཡོད་མ་རེད། རེད་བ། ད་གང་སོང་ཙང་བ་འདྲ་བ་ད་རྒྱ་མི་ཀྲོང་ཡག་ཆེ་ཆེ་ཡོད་པ་ད་འདི་ཟེར་བ་རེད། སྐབས་དེར་ངོས་ཕྱི་རྒྱལ་ཚུད་པ་ཤེས་ཡོད་མ་རེད། དེ་ཉིན་ཧིན་སྒོར་ནོར་གླིང་དང་ལྷ་སའི་གྲོང་ཁྱེར་དང་སྤོ་ལ་དང་གླ་ཐང་གར་ས་གླ་ཁང་དང་ཉེ་འཁོར་དགོན་ཁང་བཅས་ལ་མེ་སྒྱོགས་གྲངས་མེད་དྲག་ཆར་བཞིན་དུ་འཕངས་འདུག་ད་དེ་ཉིན་མོ་དེ་དངོས་གནས་དྲང་གནས་ནོར་བུ་གླིང་ག་བྱས། ལྷ་སའི་གྲོང་ཁྱེར་བྱས། པོ་ཏ་ལ་བྱས། གླ་ཁང་བྱས། ཉེ་འཁོར་གྱི་ཨ་ནི་དགོན་པ་ཁག་ཆ་ཚང་ལ་ཆེས་དྲག་ཆར་ཞིག་ཕབ་འདུག་མེ་སྒྱོགས་ཀྱི་དྲག་ཆར་ཕབ་འདུག་པའི་ཆར་པ་ནང་གི་འཕངས་འདུག་ལྷ་སའི་མི་མང་བསད་རྨས་ཇི་ཙམ་བྱུང་སུས་ཀྱང་བརྗོད་དཀའ་བ། ད་དེའི་སྐབས་སུ་ལྷ་སའི་མི་མང་ག་ཚོད་ཤི་བ་དེ་ང་ཚོ་སུས་ལབ་ཐུབ་ཡོད་མ་རེད། ད་ཞེ་པོ་ཅིག་ཤི་ཡོད་རེད། ནོར་གླིང་གི་ཕྱི་ནང་དུ་ མི་རོ་སྟོང་ཕྲག་འགའ་ཞིག་མཐོང་རྒྱུ་ཡོད་འདུག་ད་ལྷ་སའི་འདི་གཡས་གཡོན་ནོར་གླིང་གི་འདི་གཡས་གཡོན་དེ་ཚོ་ལ་མི་དང་རྟ་དང་རོ་ད་དཔེ་སྟོང་ཕྲག་མང་པོ་མཐོང་ཡ་ཡོད་རེད། ནོར་གླིང་ནང་ཁང་པ་གཙོ་བོ་འགའ་ཞིག་གཏོར་ཞིང་། ནོར་གླིང་ནང་ལ་ཁང་པ་གཙོ་བོ་ཁ་ཤས་གཏོར་འདུག་ནོར་གླིང་སྐལ་བཟང་ཕོ་བྲང་གི་ཕྱོགས་གཅིག་མགོན་པོ་ཁང་གཅིག་པོ་མ་གཏོགས་བྱིངས་ཚང་མར་གཏོར་བཤིག་ཆེ་ཆུང་སྣ་ཚོགས་གཏོར་ཡོད་པ་རེད། ད་ནོར་གླིང་གི་སྐལ་བཟང་ཕོ་བྲང་གཅིག་པོ་ཅིག་ལས་བཞག་སྐལ་བཟང་ཕོ་བྲང་རྒྱལ་བ་རིན་པོ་ཆེ་བཞུགས་སའི་ཕོ་བྲང་འདི་མ་གཏོགས་གཞན་པ་དཔེ་གཏོར་བཤིག་ཚང་མ་གཏོར་བཤིག་བཏང་གནང་བཞག་གྲོང་ཁྱེར་ནང་ཁང་པ་གཏོར་བཤིག་དང་མེར་སྲེག་མང་པོ་བྱས་འདུག་རེད་བ། གྲོང་པ་ཁོ་རང་ནང་གྲོང་གསེབ་ནང་ལ་ལྷ་སའི་གྲོང་ཁྱེར་ནང་ལ་ཡང་ཨ་ནི་དཔེ་མི་སྲིད་གཏོར་བཤིག་མང་པོ་བཏང་བཞག་ད་ནང་བཞིན་གྱི་མེ་མང་པོ་བསྲེགས་བཞག་གཙུག་ལག་ཁང་ཡས་མས་ཀྱི་རྒྱ་ཕིབས་ལ་སྦུག་རྡོལ་བཏང་ཞིང་། རྒྱ་ཕིབས་ཟེར་ན་ང་ཚོ་དགོན་པ་ཁང་ལ་སེར་པོ་བྱེད་པ། སེར་པོ་བྱེད། རེད་བ། འོ་དེ་ལ་རྒྱ་ཕིབས་ལ། འོ་དེ་སྦུག་རྡོལ་བཏང་དུས་སུ་དཔེ་ཨ་ནི་མེ་སྒྱོགས་གཞུས་ནས་དཔེ་ཁོ་རང་ཚོ་གཏོར་བཞག་འདུག་ཟེར། ཉེ་འཁོར་ལྷ་ཁང་མང་པོ་རྩ་མེད་ཆུད་ཟོས་སུ་བཏང་། འོ་ད་ཉེ་འཁོར་ལ་ཡོད་པའི་ལྷ་ཁང་དེ་ཚོ་དཔེ་མི་སྲིད་འཕྲོག་པ་དང་། པོ་ཏཱ་ལའི་ནུབ་རྒྱུད་དུ་སྐྱོན་ཆག་ཆེན་པོ་བྱུང་འདུག་ད་པོ་ཏཱ་ལའི་ནུབ་ཕྱོགས་ལ་དཔེ་མི་སྲིད་སྐྱོན་ཆག་ཆེན་པོ་བྱུང་འདུག་དམག་སྤྱི་ལས་ཁུངས་དང་ཞོལ་ནང་གི་ཁང་པ་གཞན་དག་བཅས་གཏོར་བཤིག་ཆེན་པོ་བྱས་འདུག་ད་ནང་བཞིན་གྱི་དམག་སྤྱི་དེ་ང་ཚོ་ལྷ་སར་ཡོད་པའི་དམག་སྤྱི་ལས་ཁུངས་ཀྱི་ལས་ཁུངས་བྱས། ད་ནང་བཞིན་གྱི་ལྷ་ས་ཞོལ་ནང་གི་ཁང་པ་མང་པོ་ཞིག་ལ་གཏོར་སྐྱོན་མང་པོ་བཏང་བཞག་མེ་སྒྱོགས་མེ་མདེལ་གྱིས་སྐུ་ཕྲེང་13པའི་གསེར་སྡོང་ཡོད་པའི་ལྷ་ཁང་དེར་ཕོག་ད་མེ་མདེལ་ཟེར་ན་མེ་མདའ་ད་ང་ཚོས་མེ་མདའ་ཅིག་མེ་མདའ་ཡིན་གྱི་མ་རེད་ད། ད་ལྟ་མེ་ཤུགས་ཅིག་མེ་ཤུགས་ཅིག་ཨ་ནི་ག་སྐུ་ཕྲེང་13པའི་ཨ་ནི་རྒྱལ་བ་རིན་པོ་ཆེ་གསེར་སྡོང་ཟེར་ན་ཨ་ནི་ང་སྔོན་མ་སྐུ་ཁོ་རང་འདུག་བཞེངས་ནས་ཡོད་རེད་པ། འོ་འདི་ག་ཨ་ནི་ཕོག་བཞག་བོད་ཀྱི་སྨན་ཆུ་ལྕགས་པོ་རི་རྒྱ་ཤིག་ཆེན་པོ་སོགས་དང་ཁོའི་ནང་ལ་ཡོད་པའི་ང་ཚོ་སྨན་རབས་དང་པོ་དེ་ལྕགས་པོ་རི་ཡོད་རེད། འོ་དེ་ཀོ་བས་ཁོ་གཏོར་བཞག་དེ་བཞིན་དུ་ར་ཆེ་གཙུག་ལག་ཁང་དང་སེ་རའི་དགོན་པའི་ནང་དུ་ཡང་དོན་མེད་གཏོར་བཅོམ་ཇི་ལྟར་བྱས་པ་དང་ནང་བཞིན་གྱི་ར་ཆེ་དགོན་པ་དང་ར་མོ་ཆེ་གཙུག་ལག་ཁང་བྱས། ད་ནང་བཞིན་སེ་རའི་དགོན་པ་འོ་འདི་ཚོ་ཚང་མ་ལ་དཔེ་མི་སྲིད་གཏོར་སྐྱོན་མང་པོ་བཏང་བཞག་ཉིན་དང་པོའི་དགོང་མོ་ནོར་གླིང་གཞིས་ས་ཆེ་ཡང་ཆུ་གི་གྲྭར་མི་རྟའི་རོ་དང་ཤ་ཚན་ཚལ་བུ་དང་ཤ་ཚལ་ཁྲག་མཚོན་ཆ་འདྲེས་པའི་རྡུལ་གྱིས་ཁེངས་པའི་གྱང་གོག་ལྟ་བུ་དེའི་ནང་སྙིང་རྗེ་དང་རང་དབང་བྲལ་བའི་རྒྱ་མི་རྣམས་འཛུལ་ཞིབ་བྱས། ད་ཉིན་དང་པོ་ཁོ་ཚོ་གཏོར་ནས་ཉིན་དང་པོ་འདི་ཡིན་དགོང་དག་དེ་ཨ་ནི་དགོང་དག་ཨ་ནི་ཞོགས་ཀས་ད་འདི་ལ་ཨ་ནི་ནོར་གླིང་འདིའི་ནང་ལ་ཨ་ནི་མི་རོ་དང་ཨ་ནི་ཤ་དང་རྡོག་པ་ཆེ་ཀྱོག་ད་དེ་འདྲ་དང་ཨ་ནི་ཁྲག་དང་ཤ་དང་བསྲེས་ནས་ཨ་ནི་མཚོན་ཆ་རྡུལ་དང་དེ་འདྲ་གི་འདྲེས་པའི་ཨ་ནི་གྱང་གོག་འདིའི་ནང་ལ་ཨ་ནི་སྙིང་རྗེ་རྩ་བ་ཉིད་ནས་མེད་བསྡད་མཁན་གྱི་ཨ་ནི་རྒྱ་མི་དེ་ཚོ་འཛུལ་ནས་ཨ་ནི་ཞིབ་འཇུག་བྱེད་ཀྱི་ཡོད་རེད། ཞིབ་འཇུག་ག་རེ་བྱས་ཟེར་ན། ང་ཕོད་ལྟ་བུ་རྒྱ་མིའི་ཟློས་གར་ནང་ང་ཕོད་ལྟ་བུ་རྒྱ་མིའི་ཟློས་གར་ནང་སྡོད་མཁན་བོད་མི་ཉུང་ཤས་རྣམས་ནས་ངའི་དོན་དུ་བློ་གཡེང་ཆེན་པོ་བྱས་ཡོད་འདུག་ད་ང་ཕོད་ལ་སོགས་པའི་མང་པོ་ཅིག་རྒྱལ་བ་རིན་པོ་ཆེ་གི་ཆེད་དུ་ནི་དཔེ་མི་སྲིད་པའི་ཐུགས་འཚབ་བྱུང་བཞག་དེའི་ནུབ་མོ་རྒྱ་མི་ཚོ་མི་རོ་རྣམས་བརྟག་ཞིབ་དང་། ད་དེའི་ཉིན་མོ་ད་ཨ་ནི་ག་ས་ད་མིའི་རོ་ཞིག་ཚང་མ་ལ་རྒྱ་མི་དེ་ཚོ་ཡང་བརྟག་དཔྱད་བྱས་པས། རེད་བ། ལྷག་པར་བན་དེ་མགོ་ཅན་ཚོར་རྟོག་ཞིབ་བྱས་པར་མཐོང་འདུག་དམིགས་བསལ་གྱི་ད་སྐུ་ཞབས་དེ་ཚོ་སྐུ་ཞབས་སེར་སྐྱ་གྱོ་རོ་དེ་ཚོ་ལ་དམིགས་བསལ་གྱི་བརྟག་ཞིབ་ཡག་པོ་བྱས་འདུག་དེའི་ནུབ་མོ་ངོ་མ་བདེ་བའི་གནས་ལུགས་རྒྱ་མིའི་ཟློས་གར་བཏང་ཡོད་ཤག་རེད། ད་ངས་ཁ་སང་སྐུ་ཞབས་ཀྱི་ཕུང་པོ་ཚང་མ་ལ་ཁོང་ཚོ་བརྟག་དཔྱད་སུ་ཡིན་ད་རྒྱལ་བ་རིན་པོ་ཆེ་བཙལ་བར་ཁོང་ཚོ། ད་དེ་དུས་ནས་རྒྱལ་བ་རིན་པོ་ཆེ་ཨ་ནི་ང་འདི་མ་རག་དུས་ཙང་ནས་ཨ་ནི་དེ་ཉིན་མོ་དེ་ཨ་ནི་ཕལ་ཆེར་ཁོང་ཚོ་གཞུང་ལ་རེ་བ་ཡོད། ཁོ་རང་ཚོ་རྒྱ་མི་ཟློས་གར་ལ་ཨ་ནི་གསར་འགྱུར་དེ་བཏང་ཡོད་ཤག་རེད། དེ་འདི་ལ་ཡིན་རེད་བ་ད། ག་རེ་ཟ་ད་ཁོང་ཚོ་གི་ཕར་ལ་མའོ་ཙེ་ཏུང་ཁོང་ཚོ་ལ་ལབ་པ་རེད། འོ་ད་ང་ཚོ་གི་དཔེ་ཚང་མ་གཏོར་ཚར་བ་ཡིན། ཡག་པོ་ཞེ་པོ་ཅིག་བྱུང་སོང་ལབ་པ་རེད། ཨ་ནི་ཏཱ་ལའི་བླ་མ་ག་པར་ཡོད་ཟེར་ན། ཏཱ་ལའི་བླ་མ་མི་འདུག་ཟེར། ཨ་ནི་ང་ཚོ་ཤོར་ཚར་བ་རེད་ཟེར། འོ་ད་དེ་གནས་ཚུལ་འོ་དེ་འདྲ་ཆགས་པས། ང་རང་ཚོ་དེ་རྒྱལ་བ་རིན་པོ་ཆེ་འོ་ད་དེ་འདྲའི་གནས་ཚུལ་རྩ་ཆེན་པོ་ཞིག་ཆགས་འདུག་བ། ཉིན་དང་པོ་དགོང་མོ་ནོར་གླིང་ཞི་བསིལ་ཕོ་བྲང་འོང་དང་འདི་འགྲིག་སོང་། ཡ། ད་རྒྱ་མིས་བྱ་སྤྱོད་དེ་ལྟ་བུ་གང་གི་སྟེང་དུ་བྱས་པ་ཡིན་ན་ངོ་ན་ལོན་དུ་བསྡད་ཡོད་པའི་ཚོད་རྩིས་ཀྱིས་གཏོར་བཤིག་དེ་འདྲ་བྱས་ཤིང་། ད་རྒྱ་མིས་གཏོར་བཤིག་ག་རེ་བྱས་ནས་དེ་འདྲ་བྱས་པ་རེད། ཕལ་ཆེར་ཁོང་ཚོས་རྒྱལ་བ་རིན་པོ་ཆེ་ནོར་གླིང་ནང་ལ་ཡོད་ཤག་ཤག་བྱས་ནས་དཔེ་རྐང་བཙུགས་ནས་ཨ་ནི་དཔེ་མི་གཏོར་བཤིག་བཏང་བ་རེད་གསུངས། ངས་ངོས་སེམས་སྨད་ཆེ་ཆུང་ལ་དོ་གལ་མེད་པ་གསལ་བོ་བསྟན་ཚོད་དང་། བྱས་ཙང་ད་རྒྱལ་བ་རིན་པོ་ཆེ་གི་སྐུ་སྲོག་ལ་ཨ་ནི་ཁོང་ཚོས་སྣང་མེད་བཏང་བ་དེ་གསལ་པོ་རེད། ཁོ་ཚོས་ངོས་ཕྱོགས་སྟོན་བྱས་པ་ཤེས་པའི་རྗེས་སུ་ཡང་ད་དུང་མུ་མཐུད་ཀྱིས་གྲོང་ཁྱེར་དང་དགོན་ཁག་ལ་མེ་སྒྱོགས་འཕངས་ཏེ་ང་ཚོའི་མི་མང་ལ་ལག་ན་རྡོ་དབྱུག་གྲི་མཚོན་ཆུང་ངུ་རེ་ཙམ་ལས་མེད་ཅིང་། ད་དུང་རྒྱལ་བ་རིན་པོ་ཆེ་ཕེབས་ཚར་བའི་ཧ་གོ་བའི་རྗེས་སུ་ཡང་ད་དུང་ཁོ་ཚོས་ཀྱིས་དགོན་པ་དང་ཨ་ནི་འདི་ག་གྲོང་ཁྱེར་འདི་ཚོ་ལ་ཨ་ནི་མེ་སྒྱོགས་པའི་ཕངས་མེད་བཏང་བཞག་པ་རེད། ད་མི་མང་འདི་ཚོ་ལག་པ་ལ་རྡོ་དང་དབྱུག་པ་དང་གྲི་དང་འོ་ད་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། རང་ཉིད་སྲུང་སྐྱོབ་དང་རྒྱ་མིའི་མགོ་གནོན་གང་ཡང་མི་ཐུབ་པའི་བོད་ཉམ་ཆུང་སྟོང་ཕྲག་མང་པོ་ཡང་ཆེད་དུ་དམར་གསོད་བྱས་པ་རེད། བྱས་ཙང་ད་རྒྱ་མིས་དངོས་གནས་དྲང་གནས་ང་རང་རྒྱ་མི་མཉམ་དུ་འཛིང་ཐུབ་ཡ་མེད་མཁན་ལག་ཆ་མེད་བསྡད་མཁན་འོ་ད་དེ་འདྲས་ཀྱི་ཨ་ནི་ག་རེ་ཟ་བསད་རྨས་ཞེ་པོ་ཅིག་བཏང་བ་རེད། འཇིགས་དངངས་ཅན་གྱི་གནས་ཚུལ་ཐབས་སྡུག་པོ་དེ་དག་གོ་ཐོས་བྱུང་འཕྲལ་དེའི་རྒྱུ་མཚན་ཅིག་ཡོད་པ་ཤེས་རྟོགས་བྱུང་བ་ནི། བཙན་འཛུལ་བྱུང་སྟེ་ལོ་བརྒྱད་སོང་བའི་རིང་བོད་མི་འབྱོར་ལྡན་དང་དབང་འཛིན་མཁན་ཚོ་མ་ཡིན་པའི་བོད་མི་དཀྱུས་མ་ཚོ་རང་འདོད་ལྟར་རང་འདོད་ཀྱིས་ཕྱི་རྒྱལ་གྱི་བཙན་དབང་འཁུར་འདོད་མེད་པའི་རྣམ་འགྱུར་གསལ་པོ་བསྟན་པར་བརྟེན་ད་ཆ་རྒྱ་མི་ཚོས་འཇིགས་སྐྲག་བསྐུལ་ཞིང་། རེད་བ། ད་འདི་ག་རེ་བསྟན་དགོས་རེད་ཟེར་ན། རེད་བ། རྒྱ་མི་གི་བཙན་འཛུལ་བྱུང་ནས་ཨ་ནི་ལོ་བརྒྱད་འདུག་སེ་འགྲོ་བའི་རིང་ལ་བོད་མི་འབྱོར་ལྡན་རེད། བོད་མི་དཔལ་འབྱོར་ཡོད་མཁན་རེད། དཔལ་འབྱོར་མེད་མཁན་རེད། དབང་ཆ་ཡོད་མཁན་རེད། མེད་མཁན་སུས་མ་གཏོགས་པ་ཉམ་ཆུང་ཚང་མ་ལ་ཨ་ནི་རྒྱ་མི་གི་འདི་འདྲའི་སྡུག་པོ་ཞིག་བཏང་བཞག་པ་རེད། རེད་བ། ཡང་ན་ཡང་ང་རང་ཚོ་བོད་པ་དེ་ཚོ་ཨ་ནི་བཙན་རྒྱལ་རེད་བ། རྒྱ་མི་དེ་ཚོ་གིས་བཙན་དབང་བཏང་བའི་ཨ་ནི་འདོད་པ་ལ་ག་རེ་ཟ་བཙན་དབང་བཏང་བའི་དབང་ཆ་ལ་ཨ་ནི་ང་ཚོ་འཁུར་ཡག་གི་འདོད་པ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་མེད་པ་དེ་ཨ་ནི་གསལ་པོ་བསྟན་པ་རེད་གསུངས་པ་རེད། འཇིགས་སྐྲག་དང་སྙིང་རྗེ་མེད་པར་དམར་གསོད་བཏང་སྟེ་བོད་མི་ཚོ་འདོད་པ་མེད་བཞིན་དུ་རྒྱ་མིའི་དབང་སྒྱུར་དང་ལེན་བྱེད་པའི་ཐབས་ཤེས་བྱས་པ་རེད། བྱས་ཙང་བོད་པ་དེ་ཚོ་རྒྱ་མི་གི་དབང་སྒྱུར་ལ་འདོད་པ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་རྒྱ་མི་གིས་དབང་བཙོང་ནས་རྐང་བཙོང་ནས་ཨ་ནི་བཟོས་བཞག་པ་རེད་གསུངས་པ། གནས་ཚུལ་དེ་སངས་རྒྱས་ཀྱི་དུས་སྐབས་དེ་ནས་བཟུང་སྟེ་ཁོ་རང་གནས་མི་འགྲོ་ཐབས་མེད། ག་རེ་ཟ། རང་གནས་ནས་མི་འགྲོ་ཐབས་མེད་ཡིན་པར་གསལ་པོ་མཐོང་ཡོད། ད་གནས་ཚུལ་འདི་འདྲའི་ཐབས་སྐྱོ་པོ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་ཨ་ནི་ནུབ་སོ་སོའི་གི་ས་ཆ་ནས་བོད་ནས་ཨ་ནི་མ་ཕེབས་ཀ་མེད་ཆགས་སོང་གསུང་དགོས། ངས་རང་བསྡད་ཀྱང་མི་མང་ངས་མི་མང་ལ་དེ་སྔོན་བརླག་པའི་བྱེད་ཐབས་མེད་པའི་ཁར། ད་རྒྱལ་བ་རིན་པོ་ཆེ་གལ་སྲིད་བོད་ལ་བཞུགས་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་སྔོན་ལ་ག་ཚོད་གནང་བ་འདི་ལ་ཨ་ནི་གནང་ཡ་མེད། མཐར་རྒྱ་མིས་ངས་འཛིན་བཟུང་བྱེད་ངེས་པར། བྱས་ཙང་མཐའ་མར་རྒྱལ་བ་རིན་པོ་ཆེ་འཛིན་བཟུང་བྱེད་ངེས་པ་རེད། དེའི་ཕྱིར་གལ་ཏེ་ད་དུང་ཚུར་རྒོལ་རིམ་བཟུང་རིམ་བྱས་རང་སྲུང་མ་ཐུབ་ན། དེ་མཚམས་ཁྱིམ་མཚེས་རྒྱ་གར་དུ་ཕྱིན་ནས་རྒྱ་གར་གཞུང་ལ་སྐྱབས་བཅོལ་གྱི་ཁུར་བོ་མི་མང་གི་རེ་འདུན་རྣམས་མ་བརླག་པར་འཛིན་རྒྱུའི་གོ་སྐབས་ཤིག་ཡོང་རྒྱུ་ཡོད་པ་བྱེད་དགོས་ཀྱང་། བྱས་ཙང་ད་རྒྱལ་བ་རིན་པོ་ཆེ་ལ་མི་མང་ཚང་མ་གིས་དེ་འདྲས་ཀྱི་ཨ་ནི་དཔེ་མི་སྲིད་རེ་བ་གནང་བ་ནང་བཞིན་གྱི་དེ་ལས་ཨ་ནི་རྒྱ་གར་ནང་དེ་འདྲས་ཅིག་ལ་ཕེབས་ནས་ཨ་ནི་མི་མང་གི་ཨ་ནི་འདོད་དོན་སྒྲུབ་ཡག་གི་ཨ་ནི་དེ་འདྲས་ཅིག་བྱེད་དགོས་རེད་གསུངས་ཏེ། བྱེད་དགོས་ཀྱང་བསམ་ཚུལ་དེ་ལ་ལམ་སེང་དགའ་བསུ་བྱེད་མཁན་མེད་སྟབས་སེམས་ཐག་གཅོད་རྒྱུ་དཀའ། ད་དེ་འདྲའི་ཞིག་དགོངས་བྱུང་དེ་ལ་བར་ཨ་ནི་འདིའི་རྒྱལ་བ་རིན་པོ་ཆེ་དེ་དགོངས་པ་དེ་ལ་ཨ་ནི་བཀའ་ཤག་དང་ཁོ་ཚོ་ཚང་མ་གི་ལམ་སང་གི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་འདི་ག་ས་ལན་གསལ་བོ་མི་འདུག་རྒྱབ་སྐྱོར་མི་འདུག་བློན་ཚན་ཚོ་ནས་གནས་སྐབས་ཀྱི་དབུ་ཞིག་བཙུགས་ཏེ་རྒྱ་ཁྱབ་ཚང་མར་འགྲེལ་བརྗོད་བྱེད་འདུན་བྱས་པ་དེ་ཡང་རིམ་བཞིན་ཉམས་པ་དང་། བློན་ཚན་རྫོང་དུ་ཨ་ནི་གཞུང་གནས་སྐབས་ཀྱི་གཞུང་ཅིག་བཙུགས་ཏེ་ཨ་ནི་འདི་ཨ་ནི་རྒྱ་སྐྱེད་བཏང་ཡག་གི་བྱས་པ་ཡང་འདི་ཡང་ཨ་ནི་ཡག་པོ་བྱུང་མ་སོང་། འོ་ད་འདི་བར་དུ་ང་ཚོ་ག་རེ་ཚར་བ་རེད་ཟེར་ན། ཨ་ནི་བཙན་བྱོལ་ཟེར་མཁན་དེ་ཨ་ནི་སློབ་ཚན་དེ་ཨ་ནི་ང་ཚོ་གྲུབ་སོང་། ད་ང་ཚོ་ག་རེ་ལབ་པ་རེད་ཟེར་ན། ད་སྐྱབས་བཅོལ་དུ་ཕྱིན་པ་ཟེར་མཁན་གཅིག་བྱས། སྐྱབས་བཅོལ་དུ་ཕྱིན་པ་ཟེར་བ་དེ་འདི་མ་གཏོགས་ཕལ་ཆེར་ད་ང་ཚོ་སློབ་ཚན་ད་གཉིས་ལྷག་སོང་། སྐྱབས་བཅོལ་དུ་ཕྱིན་པ་གཅིག་འདུག་ཨ་ནི་གཉིས་པ་དེ་ད་ལྟ་མ་འོངས། ད་ལྟ་མ་འོངས་ཟེར་མཁན་ཅིག་ད་ང་ཚོ་འདི་ག་རེ་ཟ་སློབ་ཚན་གཉིས་ཟེར་མ་གཏོགས་ད་ཚར་སོང་། སློབ་ཕྲུག་རྣམ་པ་ཚོ་གིས་ནམ་རྒྱུན་ནང་བཞིན་གྱི་ཡག་པོ་ཅིག་གསན་རོགས་གནང་། ད་ནང་བཞིན་གྱི་ག་ཚོད་མང་གསན་པ་ན་འདི་ང་རང་ཚོ་གི་བོད་ཀྱི་རྒྱལ་རབས་ལོ་རྒྱུས་གནས་སྟངས་མང་པོ་ཅིག་ང་ཚོ་གསར་དུ་ཧ་གོ་འགྲོ་ཡིན་ཙང་འདི་གལ་ཆེན་པོ་ཅིག་རེད། ཚང་མ་གིས་ཡག་པོ་ཅིག་གསན་གནང་རོགས་གནང་ཞུ་ཡ་ཡིན། ངས་ཁྲིད་དགོས་རྒྱུ་མཚན་ཁོ་རང་འདི་འདྲ་ཞིག་ཡིན། ཁྱེད་རང་ཚོ་ཀློག་ནས་འགྲིག་གི་རེད་བ། འོ་བྱས་ཙང་འཕྲོས་ཤིག་ད་ད་རིང་འགྲོ་གི་ཡིན།